བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ། ད་བོད་མི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ང་ལོ་རྒྱུས་གཅིག་ཞུ་ཡ་གཅིག་ཡོད། བོད་མི་མང་གང་ག་གཅིག་གིས་གཅིག་ལ་རྒྱག་རེས་རྐྱང་གཅིག་གིས་གཅིག་ལ་ཤོད་རེས་མེད་པ་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་དཀའ་ལས་བརྒྱབ་ནས་སྐྱེ་བ་སྔ་མ་དང་ཕྱི་མ་ཕར་བཞག་ནས་ད་འདི་ལ་བྱམས་སྐྱོང་གནང་རྒྱུ་དེ་མོ་བ་དེ་ན་ངས་ནང་སྐུ་ཞབས་སྡུག་ཅག་ཞེ་པོ་དེ་འདྲ་ལབ་གི་འདུག་ད་དེ་འདྲའི་མེད་པ་ཅིག་འཆམ་པོ་བྱེད་རོགས་ཅེས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་ངའི་ཕྲུ་གུ་གི་པ་ཕ། རྒྱལ་བ་རིན་པོ་ཆེ་མི་ནི་ཡ་ལ་ཨ་མདོ་ནས་ཡར་ཕེབས་ཞུ་དུས་ད་ལྟ་དེ་ལ་རྨོ་བྱ་འུ་བོ་ཟེར་སའི་ཐང་དེ་ལ་རྭ་སྒྲེང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རེད། སྐུ་ཡང་སྲིད་རེད། དེ་དུས་གསལ་བསྒྲགས་གནང་འདུག་བ། དེ་དུས་ཁོ་རང་སྐུ་སྲུང་རེད། དང་པོ་ཁོང་སྐུ་མདུན་སྐྱ་ཆས་བཞེས་ནས་ཡོད་དུས་སྐུ་སྲུང་རེད། འོ་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ད་ལྟ་མཚོན་ན་གནས་ཚུལ་ལ་སྒང་ལ་ཤ་ཁ་ཁོ་རང་ཡོད་རེད། གཅིག་ག་ཕི་ན་ཚོ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ད་ང་ཚོའི་ལུང་པ་ནས་ཨ་ཕ་ཡག་ག་ཡག་ག་ཤོག་ཟེར་སྒང་ལ་ཤ་ཁ་ལ་སྐད་དང་དེ་དུས་ངའི་ཕྲུ་གུ་པ་ཕ་དེ་བཞག་མཁན་དེ་ཡོད་རེད། དེ་ནས་ད་སྐུ་ཞབས་མཁྱེན་ཡོད་རྒྱུ་མ་རེད། རྒྱལ་བ་རིན་པོ་ཆེ་ཆིབས་འཛུགས་ལ་ཆིབས་བསྒྱུར་གྱི་མི་འདུག་གས། མཛད་དེབ་སྔོན་མ་དེ་ནང་དུ་འོ་དེ་བར་དུ་ཕེབས་སྐྱེལ་ཞུས་ཡོད་རེད། དེ་དང་ད་བོད་མི་མང་ཐུགས་རྗེ་ཆེ་འཆམ་པོ་གནང་རོགས་གནང་ཟེར་བ་དེ་ཞུ་ཡ་ཡིན། ཡིན་གཅིག་གིས་གཅིག་ལ་ཅེ་དེ་མ་བས་དེ་ཉན་ན་ཨ་མ་སྡུག་རེ་སྡུག་རེ་དེ་འདྲའི་ལབ་རེ་ཅིག་གཏོང་ལ་དེ་ལབ་རེ་མེད་པ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལོ་དགུང་ལོ་16་ནས་དཀའ་ལས་བརྒྱབ་རེད། ཕ་མ་ཡིན་ན་ནམ་རྒྱུན་ནས་ལོ་15་20་སླེབས་ཏེ་ཕུད་ཀྱི་རེད་བ། ཕྲུ་གུ་ཉར་མ་རེད་བ། ད་སྐུ་མདུན་དེ་ག་ཚོད་ཅིག་དཀའ་ལས་རྒྱག་དགོས་རེད། དོན་དག་གནང་དགོས་རེད། ཅིག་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 དེ་དེ། བཀྲ་ཤིས་བདེ་ལེགས་དང་བོད་ཕྱི་ནང་གཉིས་ཀའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡོད། དེ་ཚོ་མོ་ངས་ཀྱི་མོ་འབུལ་གི་ཡིན། དེ་མོ་བ་དེ་བལྟས་ན་སེམས་པ་དཔེ་སྐྱོ་གི་འདུག་ཡ། སྡུག་ཅག་དེ་འདྲའི་ཉེ་པོ་དེ་འདྲ་ལབ་གི་འདུག་ཡ། གཅིག་གིས་གཅིག་ལ་ཨ་མ་སེམས་པ་ལ་ཕམ་ཡ་དེ་འདྲས། ད་བ་དེ་འདྲས་ཅི་མ་ཞུ་ཡ་མེད་ན་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་མི་གཞིས་བྱེས་མཉམ་འཛོམས་མྱུར་དུ་ངས་བཀྲ་ཤིས། དེ་ནི་ང་སྐུ་ཞབས་མཇལ་དར་ཅིག་ཕུལ་ཡིན། རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་དཀའ་ལས་དེ་ག་དེ་ད་ལྟ་གཟིགས་པ་ནི་འདྲས་ཀྱི་ཡོང་ཡ། སུའི་སྐུ་དྲིན་རེད། རྒྱལ་བ་རིན་པོ་ཆེ་མེད་ན། སྔོན་མ་ད་ལྟ་བོད་པ་རྙིང་པ་དེ་ག་ཚོ་ཡི་པ་དུས་ཚར་རེ་གསུངས་དང་སྐྱབས་མགོན་རིན་པོ་ཆེ་གསུངས་དང་། ད་ང་རྒྱ་གར་ངོས་ལ་མི་གཅིག་བཏང་། འབྲུག་ཡུལ་ངོས་ལ་མི་གཅིག་བཏང་། ད་ང་དེ་ལྟར་དེ་འགྲོ་ནས་སེམས་པ་ལྷོད་ཤིག་གིས་བྱས་གསུངས་མི་འདུག་གས། ད་དེ་འདྲས་ད་ང་ཚོ་མི་ག་འདྲས་འདུག་ཨ་མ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 ། མོ་བས་ན་ཉན་ན་ད་སྐུ་ཞབས་སེམས་པ་སྐྱོ་ཡ་རེད་ཤག་ང་གཅིག་གཅིག་ཏོ། ད་དེ་ང་མོ་གི་འབུལ་དགོས་ཡིན། སྐུ་ཞབས་ད་འོས་སྒྲོམ་ནང་བླུགས་གནང་ན་འོ་ད་མང་མང་བླུགས་ན་ཉན་གྱི་མ་རེད། སུ་ཡིན་ན་མི་མོ་བས་མི་འདྲ་མ་འདྲ་གོ་བ་ཉན་གྱི་རེད། ཉན་གྱི་མ་རེད། ད་ད་ལྟ་ཨ་རི་ལས་བོད་མི་ཚོགས་པ་ཁག་གཉིས་དེ་འདྲ་ཁག་གཉིས་ཅིག་འདི་ག་བ་ཡོད་རེད་ད་ཨ་མོ། བོད་མ་རྒྱ་མིས་བསྡད་དུས་ཁམས་པ་དབུས་པ་གཙང་པ་ཟེར་མེད་པ་ཁོ་རང་སྡེབ་གཅིག་ལ་བསྡད་ཡོང་རེད། ད་འདི་བ་སླེབས་དུས་ང་ཁམས་པ་ཡིན། ང་དབུས་པ་ཡིན། ང་ཨ་མདོ་ཡིན། ང་ཡས་ཡིན་མས་ཡིན། སྐྱིད་པོ་རྒྱག་ཐག་ཆོད་ཡོད་རེད་ད། ཁོང་གི་སྐུ་ལས་བརྒྱབ་པ་དེ་དྲན་རྒྱུ་ཁུག་གོ་མ་རེད། སྐྱེ་བ་སྔ་མ་དང་ཕྱི་མ་དང་ཕར་ཞོག་ད་འདིའི་འདི་ཚེ་འདི་ལ་སྐུ་ཚེ་འདི་ལ་སྐུ་ལས་རྒྱབ་སྐྱོར་དེ་ད་ད་ཚང་མས་ཏིག་ཙམ་བསམ་བློ་བཏང་གི་འདུག་ཨ། བྱང་ཆུབ་སེམས་དཔའ་སྐད་ཅིག་ཙམ་ཡང་ལོག་ལྟ་མ་སྐྱེ་ཅིག་ཡོད་རེད་ད་བླ་མ་མཁྱེན་ནོ། བོད་མི་མང་ཟེར་ན་ད་མི་རྒྱ་གར་ཕྱི་རྒྱལ་ཡོང་མཁན་དང་མི་བོད་ལ་འདི་འདྲ་བཤད་ས་མེད་རོ། ཕྱི་རྒྱལ་ཡོང་མཁན་དང་གཅིག་ལས་གཅིག་ཁ་རྒྱག་གཅིག་ལས་གཅིག་ཁ་རྒྱག་དེ་འདྲ་འདུག་ཨ་ལ། བོད་མིའི་སྒྲིག་འཛུགས་ལ་ཁ་བཏང་མཁན་མང་ང་ཅིག་འདུག་ཨ་ནི་འགྲིག་མི་འདུག་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་མཁན་མང་ང་ཅིག་འདུག་ཨ་མ་འོ་ད་དེ་འདྲ་དེ་བླ་མ་མཁྱེན་ནོ། ང་མིང་ཚེ་རིང་སྒྲོལ་དཀར། ལོ་ད་ད་འདི་ལོ་བཙུགས་རོགས་ན་བོད་ནས་འགྲོ་ད་འདི་ལོ་ད་ང་ལོ་80 84་85་སླེབས་དགོས་རེད། ད་བོད་ནས་འགྲོ་ཡོང་དུས་ལོ་21་ཡིན། ད་ད་ལྟ་ང་ཚོའི་ལུང་པ་དེ་ལུང་པ་ད་ཅིག་ལུང་ཁུག་རབ་རེད་དེ་ཡིན་ན་ལུང་པ་དེའི་ནང་མཐུན་རྐྱེན་འཛོམས་པོ་དཔེ་ཡོད་རེད། རི་འདིའི་ཕྱོགས་ངོས་དེ་ལ་དེ་དྭགས་དེ་དྭགས་དེ་ལ་ནི་ཤིང་ཤུག་པ་འོག་ལ་པདྨ་དེ་ནས་ཤུག་པ་སྒང་ལ་གངས་རི་ཨ་ནི་གངས་རིའི་མཚམས་ལ་ང་འདི་སི་པན་འདི་འདྲས་ད་མ་སལ་འདི་འདྲས་ཡོད་རེད་བ། ད་བོད་པའི་བྱས་ན་ད་ག་རེ་ལབ་དགོས་རེད། རྩྭ་ལྡུམ་ལབ་ཀྱི་རེད། དེ་གངས་ཁོ་རའི་འོག་ལ་སྐྱེ་གི་རེད། རྩྭ་ལྡུམ་ཟེར་རྡོག་རྡོག་ཡིན་ད་ད་དཔེ་ཞིམ་པོ་ཡོད་རེད། འོ་ནི་ ད་ཧྲིབ་ད་ཆུ་གཙང་པོ་བྱུང་དུ་མ་གཙང་པོ་ཡོད་རེད་བ། གཙང་པོའི་ཕ་ཕྱོགས་དེ་ལ་ཐང་བྱས། དེ་ནས་ཤིང་ལྕང་མ་ཟེར་མཁན་ཅིག་ཡོད་རེད། རིང་པོ་རང་མེད་མཁན་དེ་ལོ་རྟག་པར་བཅད་ནས་ཐོག་ཁ་གོང་ལ་ལ་འདྲ་རྒྱག་གི་རེད། གཅིག་ག་བཅད་ནས། ད་དེ་ནས་ཡར་ཙམ་འཛེགས་སོང་ན་ཤིང་མཁྲེགས་པ་ཟེར་མཁན་ཅིག་ཡོད་རེད། ཤིང་མཁྲེགས་པ་དེ་ད་དཔེ་ལ་ཡོད་རེད། ཕ་ཐོག་གི་ཤིང་བུལ་ས་དེ་ལོ་ནས་ལོ་བྱས་ན་ཤིང་དེ་འབུ་རྒྱག་ཡ་ཡོད་མ་རེད། ད་དེ་ནས་ཡར་འཛེགས་སོང་ན་ཤིང་འབའ་ཟེར་མཁན་ཅིག་ཡོད་རེད། འབའ་དེ་སྡོང་པོ་ཆེན་པོ་དེ་ཆར་པ་བཏང་ན་འདྲ་གངས་བཏང་ན་འདྲ། ད་དེའི་འོག་དེར་ཁོ་རང་ང་ཚོ་གུར་ཕུབ་གི་ལས་ལྷག་གི་ཡོད་རེད། ཆར་པ་ཐིགས་པ་གཅིག་རྒྱག་མ་རེད། ད་རི་དེ་དེ་ངོ་རེད། ད་ཧྲིབ་ངོ་དེ། ད་དེ་ནས་ཧྲག་ཟེར་མཁན་ཅིག་ཡོད། ད་ལྟ་འདི་བ་རེ་ཙེ་རེ་བཙུགས་འདུག་ད་འོ་དེ་ཡང་སྡོང་པོ་ཆེན་པོ་དེ་འདྲས་ཡོད་རེད། དེ་ཡང་ཆར་པ་དང་དེ་འདྲ་དགའ་གི་མ་རེད། ད་དེ་ནས་ཡར་འཛེགས་སོང་ན་ཤིང་སྟག་མ་ཟེར་མཁན་ཅིག་ཡོད་རེད། ད་རི་ཁོ་རེ་རི་རི་རི་ཤིང་སྟག་མ་ཟེར་མཁན་ཅིག་ཡོད་རེད། ཤིང་སྟག་མ་དེ་རློན་པ་མེ་བཏང་ན་ཡང་བཏང་ཐུབ་རེད། སྐམ་པོ་བཏང་ན་ད་གུང་ཐུབ་རེད། ང་ཚོ་མ་དྲོས་རྩ་ལ་འོ་ད་རྦད་དེ་རི་ཁོ་རང་སྟག་མ་ཚེ་རྦད་དེ་སྐམ་སོང་། སྐབས་དེ་50་ག་ཚོད་ད་ན་དེ་དུས་ན་ཕལ་ཆེར་57 56་དེ་བ་ཡིན་ས་རེད། ད་ང་ཚོ་བོད་1950་ནས་བཤད་ཡོད་མ་རེད་བ། རི་ཁོ་རང་ཤིང་མེ་རྒྱབ་རྒྱུ་ནང་བཞིན་ཤིང་སྟག་མ་དེ་སྐམ་སོང་། ད་སྟག་མ་དེ་ཡར་འཛེགས་ནས་ཤིང་བལ་དང་ཟེར་མཁན་ཅིག་ཡོད་རེད། བཟང་པོ་དེ་འདྲའི་བཟང་པོ་ཡོད་མ་རེད། མཁྲེགས་པོ་ཡོད་མ་རེད། རིང་ཐུང་དེ་འདྲའི་ཅིག་ཅིག་ཡོད་རེད། ད་དེ་ནས་ཡར་འཛེགས་ཤིང་སུ་ལུ་ཟེར་མཁན་ཅིག་ཡོད་རེད། སུ་ལུ་དེ་རིང་པོ་ཡོད་མ་རེད། རྡོག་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 འདྲ་བ། དེ་ནས་གངས་རི་རེད། ད་ང་ཚོའི་ལུང་པ་དེ་ལ་སྐུ་ཞབས། ལུང་པ་དེ་ག་ལུང་པ་མིང་རོང་། ང་རང་གི་ལུང་པ་དེ་རོང་ས། འདི་ངོ་དེ་ལ་ད་རི་རེད། འདི་ངོ་ད་ཧྲིབ་རེད། གཞུང་འདི་མ་ཆུ་ཆེན་པོ་ཅིག་ཡོད་རེད། ད་ང་ཚོ་དཔོན་པོ་ཟེར་བ་རེད། རྫོང་ཟེར་བ་རེད། དེ་མཚོན་ན་རྫོང་བ་བྱས། དེ་ནས་ཡང་གཞིས་ཀ་དེ་རྫོང་དཀར་རྫོང་ཟེར་ལོགས་ཀ་ཅིག་ཡོད་རེད། ད་ང་ཚོ་བྲོས་ད་ང་ཚོའི་ལུང་པ་ལ་གང་ཡིན་ཟེར་ན། འབྲུག་ཟས་འབྲུག་པའི་ཟས་དེ་འབེལ་པོ་ཡོད་རེད། འབྲུག་པ་ཐག་ཉེ་པོ་ཡོད་རེད། ད་ང་ཚོ་བྲོས་ཡོང་ཡས་དེ་ག་དུས་བྲོས་ཡོང་རེད། སྤྱི་ཟླ་ག་བ་ཡིན་ན་ཧ་གོ་གོ་མ་རེད། བོད་ཟླ་3་པའི་ཚེས་པ་3་ཉིན་མོ་དེ་བྲོས་ཡོང་ཡིན། ཁང་པ་བཞག་རེད། ད་དེ་བོད་ཅན་གཞན་དག་ན་རིབ་དྲ་ལ་དེ་ལྗང་པ་བ་འདི་ག་ཚོད་ཆགས་ཡོད་དེ་སྨན་པ་བཏབ་ནས། ད་དེ་ནས་ད་ལྟ་དཔལ་འཛོམས་པ་པ་དེ་ལུང་པའི་གི་ད་སྤྱི་མི་བྱས་ཀྱི་ད་ན་བྱས་དུས་སྤྱི་མི་དང་འོ་དེ་འདྲའི་ལས་ཀ་མང་པོ་བྱས་ཡོད་རེད། འོ་དེ་འདྲ་དེ་འདྲ་བྱས་ཏེ་རྒྱ་མི་འཇུས་ང་ཚོ་འབྲོག་པ་བསྡད་སའི་ལ་ཅིག་ལ་ཆོ་ལ་ཟེར་མཁན་ཅིག་ཡོད་རེད། དེ་བརྒྱབ་ནས་དེ་བརྒྱབ་སྟེ་ལུང་པ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དེ་ནས་འབྲོག་པ་ཆོ་ལ་མ་ལ་དེའི་བར་ལ་ལུང་པ་ཆེན་པོ་བྱས་དབྱར་ཁ་བསྡད་ས་ཡར་རྩེ་ལ་ཤིང་ནགས་མེད་མཁན་གནམ་གྲང་དུས་བསྡད་ས་མར་ཤིང་ནགས་བྱས་ཆུ་བྱས་ལུང་པ་སྐྱིད་པོ་དཔེ་ཡོད་རེད། ད་ང་ཚོ་དེའི་ནང་དུ་བ་ལ་འབྲོག་པ་བྱས་དེ་ནས་དེ་ད་ལྟ་གོམ་མདོ་ཟེར་ས་དེ་ནས་ད་ལྟ་ང་ཕྲུ་གུ་སྐུ་ཞབས་གྲྭ་པའི་རྗེས་མ་ཅིག་ཁོག་པ་ཕྲུ་གུ་མཐོ་པོ་ཅིག་ཡོད། སྐུ་ཞབས་གྲྭ་པ་ད་ལྟ་རྡོག་རྡོག་ཆུང་ཆུང་ཅིག་ལས་ཡོད་མ་རེད་གི་ཤི་ལ། དེ་ནས་ང་ཚོ་འབྲོག་པ་སྐྱེལ་ཡོང་གི་ཡོད། རྒྱ་མིས་དེ་ནས་ངའི་ཕྲུ་གུའི་པ་ཕ་དེ་ནས་རྒྱ་མིས་ཟིན་ཁྲིད་ནས་ཡར་ལ་དེ་ང་ཚོའི་ལུང་པར་ཕར་ལོག་རེད། ད་ཡིན་ནའི་དེ་ད་ལྟ་ཁོང་ཚོ་ང་ཚོ་མི་ཚང་ཆེན་པོ་གཅིག་ཡོད་རེད། མི་ཚང་དེ་གི་དང་པོ་མི་ཚང་གཅིག་བྱས་དེ་ནས་ཁང་གསར་བྱས་འོ་དེ་ལ་གསར་པ་བྱས་གང་དེ་ཁོང་ཚོ་ཕྲ་མ་ཁང་པའི་ནང་ལ་རེ་རེ་ཁོང་ཚོ་མི་ཟླ་གསུམ་གསུམ་བརྒྱ་སྤུན་ཀྱག་རུབ་རེད། ད་གཅིག་རྒན་པོ་རེད། དབང་རྒྱལ་ཟེར་མཁན་དེ། དེ་ནས་ཡང་གཅིག་ཡོད་རེད། རིན་ཆེན་ཆོས་དབང་ཟེར་མཁན་དེ། འོ་དེ་རྒན་པོ་ད་མ་རེད། དེ་ཡིན་ན་ཡིན་རྒྱ་ཤོག་བེལ་ཟེར་བ་རེད། ད་སྡིངས་པའི་ལས་ཀ་རབ་དབུ་བྱེད་དགོས་རེད། ཁོང་ཚོ་གསུམ་ཡ་གི་རྒྱ་མི་གི་ད་བཙོན་ཁང་ནང་ད་ཡོད་མ་རེད་ང་ཚོ་ལུང་པ་ལ། ཁང་པའི་ནང་བཅུག་མེད། ཐུང་སེ་ཡག་པོ་ཅིག་ག་འདུག་རྒྱབ་བྱུང་ས། ཐུང་སེ་ཁྱང་དུ་སྐྱག་རྫུན་མ་ཤོད་ས། དྲང་པོ་བཤད་ཡང་ཁྱང་དུ་སྐད་ཆ་ཁ་བཏབ་གི་རེད། དེ་ནས་ཁོང་ཚོ་རྫོང་ལ་ཡར་ཁྲིད་འགྲོ་འདུག་དེ་གི་ད་ལྟ་ར་ཁ་ཤག་གི་ཅ་ལག་དོ་པོ་ག་ཚོད་ཡིན་ན་ང་ད་ལྟ་རྒྱུས་མེད། ང་ཚོ་ངའི་ད་ལྟ་ཕྲུ་གུའི་པ་ཕ་ཚོ་ལ་སྐྱེས་ནས་ཅ་ལག་ཆུའི་རོང་ལ་སྦས་བཞག་ཡོད་ད། དེ་དུས་ཅ་ལག་སྟོན་ཁ་དུ་དོ་པོ་གཅིག་མ་བསྡད་མི་འདུག་ས་ཁུ་ས་ཤ་ས་ད་བསྡད་མི་འདུག་འོ་དེ་དོ་པོ་གཅིག་སྐྱེས། ཡི་གེ་ད་ལྟ་རྫོང་ཟེར་དེ་རྫོང་ལབ་ཀྱི་རེད། ད་རྫོང་ཡིན་ན་མིན་གཞིས་ཀ་འདྲ་ཡིན་ས་རེད། ད་ན་ཅི་དུས་འོ་དེ་ལ་བསྡད། དེ་ནས་ ཧབ་ཏ་གཅིག་ཙམ་ཅིག་ཡ་གིར་ཉར་འདུག་ཨ། དེ་ནས་ཁོང་ཚོ་ད་མར་ཁོང་ཚོ་གསུམ་དེ་མར་གློད་ནས། ཉི་མ་གཉིས་ཙམ་གསུམ་ཙམ་ཅིག་ཁྱང་དུ་གུང་སེང་བྱས། དེ་ནས་ཚོགས་འདུ་ཡང་བསྐྱར་ཚོགས་རེད་ཤོག་ལབ་འདུག་ཨ། ད་ཁོང་ཚོ་དེ་ནས་གཞས་འགྲོས་ནོ་ད་ཁྱོད་ནི་ད་ང་ཚོ་འབྲོག་པ་ཡོང་འབུ་ཟེར་སྟེ་དེ་རེད། ད་བ་རྒྱབ་འདེགས་དེ་ད་འདྲ་གུ་རྒྱབ་ནས། ད་ཁོང་ཚོ་ཉིན་མོ་རི་ལ་ཡར་འབྱར། དགོང་དག་ས་རུབ་དང་མ་ནང་འདྲ་གུ་ནང་མར་ལོག་ཨ་ནི་དགོང་དག་དེ་ཉལ། ཞོགས་ཀས་ནམ་རྒྱ་དང་མ་དང་ཨ་ཚ་པོ་རེ་གཏོང་རི་ལ་འབྱར་ནོ་དེ་འདྲ་དེ་ད་དེ་ནས་ང་ཚོ་དེ་ལ་ག་ས་དེ་ལ། ག་མ་རྒན་གྲོང་ཟེར་དེ་ལ་ག་ས་གནས་ཡིན་ན་ཅི་ཡོད་རེད་ཟེར་ཤེས་ད་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། གནས་ག་ར་ཡེ་ཡོད། འོ་དེ་རི་དེའི་ཕུ་དེ་འབྲུག་པ་དང་བོད་པའི་ས་མཚམས་རིའི་ཕུ་དེ་ལ་ང་ཚོ་ཟླ་གཉིས་ཙམ་ཞིག་བསྡད་རེད། ད་དེ་ནས་འབྲུག་པའི་གི་ཡང་མིན་ན་ནི་བོད་ལ་ལོག་རྒྱུགས། ཡང་མིན་ན་ཨ་ཙ་རའི་ལུང་པ་སོང་། ད་དེ་ནས་ཁོང་ཚོ་མི་ཚང་ཁ་ཤས་ཀྱང་ང་ཚོ་མགོ་ཚོས་ཡོད་མ་རེད། དེ་དུས་ནི་ཁ་པར་ཆ་ཅན་དེ་གཏོང་རེས་ཡོད་མ་གཏོང་ཡས་རང་ཡོད་མ་རེད། ཁོང་ཚོ་འབྲུག་པ་ལ་མི་པེ་ཤ་དེ་འདྲ་རྔན་པ་བརྒྱབ་བྱས་ནས་འབྲུག་པ་ཡ་གིར་བསྡད་ཡས་རག་རེད། དུམ་བུ་གཅིག་ཡར་བོད་ལ་ཡར་ལོག་རེད། ད་ང་ཚོ་ངེད་ཀྱི་ད་ལྟ་བུ་མོ་གི་པ་ཕ་གྲོངས་མཁན་དེ་དམག་མི་བྱས་ནས་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ན་དེའི་གཞུག་ལ་འགྲོ་དགོས་ཟེར། ད་ང་ཚོ་དེ་བ་དེ་ཆོག་ཡོང་། ད་ང་ཚོ་ཤ་རྐྱང་འབྲུག་པ་ནས་མར་ཅང་གོམ་པ་རྒྱབ་ནས་འབྲུག་བཀྲ་ཤིས་སྒང་ནས་མར་ཡོང་རེད། འབྲུག་ནུབ་ཡིན་ས་རེད། དེ་དོན་དེ་ཡག་པོ་ཟེར་བཤད་མེད། འབྲུག་ནུབ་ནས་མར་ཡོང་། དེ་ནས་རྒྱ་མིས་ད་མི་སེར་ང་ཚོ་ལུང་པ་ལ་དེ་ག་ཚོད་ང་ཚོ་མར་ལེན་འདུག་གི་བཏང་མ་ང་ཚོ་ལུང་པ་ལ་ད་མི་ལྷག་ཡོད་མ་རེད། ཚང་མ་འགྲོ་ཡོང་རེད། ད་གཅིག་རང་གཅིག་ད་ང་ཚོ་ལུང་པ་མ་རེད། ལུང་པ་གཞན་དག་ནས་ཡོང་ནས་ངའི་ནང་ལ་གནས་ཚང་བསྡད་ནས་ད་འོ་དེ་ཁང་པ་ལ་བསྡད། འོ་དེ་ཁང་པའི་ནང་ལ་བསྡད་ཡོད་རེད་མ་གཏོགས། གཞན་ལུང་པ་ཁོ་རང་མི་རྡོག་པོ་གཅིག་མེད་པ་རེད། བོད་ཟླ་3་པའི་གི་ཚེས་པ་3་རེད། གསུམ་ཉིན་མོ་དེ་རེད། དེ་འདྲ་ཅིག་རིབ་བྲག་ཁོ་རང་རིབ་བྲག་ངོ་དེ་ནས་ད་ལྟ་ཤིང་པའི་ཕུ་ཟེར་དེ་ལ་ང་ཚོ་དགའ་རོགས་བསྡད་རེད། སྤྲེའུ་བརྒྱབ། ཨ་ནི་ཁང་པ་དེ་འདྲ་བརྒྱབ། ད་ཤིང་སོགས་ཤིང་ནང་འབེལ་བ་ད་ཁང་པ་བརྒྱབ། དེ་འབྲུག་པའི་མ་ཆ་ང་ཚོ་བྲོས་ཡོང་དུས་ད་དེ་འདྲ་ཟེར་རེད། བཀྲ་ཤིས་སྒང་ནས་མར་བྲོས། བཀྲ་ཤིས་སྒང་ནས། དེ་ང་ཚོ་དེ་ནས་སླེབས་ཡིན་ན། རྟ་དབང་ལ་སླེབས་སོང་ཨ། རྟ་དབང་ལ་སླེབས་ནས་རྟ་དབང་ལ་ང་ཚོ་དེ་གནམ་གྲུའི་འབབ་ཐང་དེ་ལ་ཉི་མ་ཕལ་ཆེར་15་ཙམ་ཞིག་བསྡད་མེད་འགྲོ། དེ་དུས་མེད་གནམ་གྲུ། དེ་དུས་གནམ་གྲུ་མཐོང་མྱོང་། གནམ་གྲུ་གི་ནང་མ་ལ་ཁ་ལག་དེ་ཚོ་འདྲེ་དང་དེ་འདྲའི་གནམ་གྲུའི་ནང་ནས་མར་གཡུག་འདུག་ར་དེ་འདྲའི་གཡུག་འདུག་ར་ནི་ཐག་པ་ཆད་ནས་འོ་མི་གི་ལས་དོན་ར་ཅི་ད་ནི་བག་ཤ་ལོ་ཤིན་འདུག་ད་མོ། ད་དེ་ནས་ད་ནི་ངེད་ཀྱི་རོགས་པ་ཨ་ཅག་ཅིག་རྡ་རམ་ས་ལ་ཡོད་རེད། ད་ང་གཉིས་ཀྱི་མོན་པའི་ལུང་པ་ལ་རྩམ་པ་སློང་ག་ཕྱིན། ད་མར་འགྲོ་དུས་སློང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 ་དེ་གང་འགྲམ་ནས་འཁྱོག་གི་མི་འདུག་ཨ། མང་པོ་སློང་། བཞག་ནས་ཡང་ཡོང་ནས་ལ། ད་དེ་ནས་ང་ཚོ་དེ་ནས་རྟ་དབང་ནས་ཤར་རྒྱག་ང་ཚོ་དེ་ལ་བཏང་སོང་། མི་ལོ་14་ལ། འབུམ་སྡེ་ལ་ནས་དེ་ནས་མི་ལོ་14་ལ། མི་ལོ་14་ལ་ང་ཚོ་ལམ་བཟོ་བྱས་ནས་ཟླ་ག་ཚོད་བསྡད་ནས་ཅིག་བསྡད་ནས། ད་དེ་དུས་མི་ལོ་14་ལ་མི་ནི་ཡ་མི་སི་མི་རི་ཡ་མི་ཐོན་རྒྱུ། ང་ཚོ་མི་སི་མི་རི་བསྡད་མྱོང་ཡོད་མ་རེད། མི་ད་སྟོང་པ་ནག་པོ་ནག་པོ་མི་གཅིག་ཤི་སོང་མི་གཅིག་ཤི་ཚར་མོ། རྩིས་རྩི་མཁན་ག་བ་ཡོད་རེད། དེ་རོ་གཅིག་ག་རོ་གཅིག་སྐྱུག་བྲོ་བྱེད་མཁན་ག་བ་ཡོད་རེད། ཞོགས་ཀས་ལངས་ཀྱི་ཡས་དེ་གཉིས་དང་གསུམ་དང་སྐྲག་གི་རེད། དགོང་དག་ཡང་གཉིས་དང་གསུམ་དང་སྐྲག་གི་རེད། སུས་སུ་ལ་དེ་ཅི་བྱས་ཡོད་མ་རེད། མི་ཞེ་པོ་ཤི་སོང་ཡ། ད་དེ་ནས་ང་ཚོ་འབུམ་སྡེ་ལ་ལམ་ཞུགས་སུ་གྱུར་ནས་ལོ་ག་རོ་བསྡད་ཡིན་ན། མི་ལོ་14་ནས་འོ་ང་ཚོ་མི་ལོ་6་པ་ལ་བཏང་སོང་། འབུམ་སྡེ་ལ་ཐག་ཉེ། འབུམ་སྡེ་ལ་ནས་ད་ནི་ང་ཚོ་ལམ་སེ་དེ་ལ་མི་ལོ་6་ཡོད་རེད་ས། ང་ཚོ་གོམ་པ་རྐྱང་པ། ད་དེ་ནས་62་ལོ་དེ་རྒྱ་གར་དང་རྒྱ་མི་གཉིས་དམག་བརྒྱབ། ད་ང་ཚོ་བྲོས་ཡོང་རེད། ད་ནམ་ཉིན་བྲོས་ཐོ་རངས་མེད་པ་ཅིག་ཡོང་ཚར། ད་མོ་ད་ག་བ་ལས་ན། མི་སི་མི་རི་ང་ཚོ་སླེབས་ཤག་མི་སི་མི་རི་ཆུ་དེ་ཆུ་འཐུང་མཁན་མི་འདུག་ཆུ་ཚ་པོ་རེད་ཤག་ད་མི་གཞན་དག་ནས་ཆུ་ཡོད་ཀྱི་རེད་བ། ད་གཅིག་གིས་བོད་ཀྱི་ལུགས་སྲོལ་དང་ཆུ་ལེན་ག་ཆུ་ལེན་ཡ་མི་འདུག་བ། མི་ནས་ཐག་པ་བཏང་ནས་ཁྲོན་པ་འཐེན་དགོས་ཡ་རེད་འདུག་ང་ཚོ་གཅིག་ཆུ་ཟེར་ཡ་རེད་བྱེད་པ་བསམ་ནས་ལྐུགས་པ་མེད་ན་ཅི་ཡིན་ད་ཟེར། འོ་དེ་འདྲའི་དཀའ་ལས་ཡོད། ད་དེ་ནས་ འོ་ད་62ལོ་དེ་ང་ཚོ་ཨ་ཕ་དེ་གས་དེ་ནི་འོ་ད་རི་ལུ་ཏི་སན་གཡུག་བཞག་ནས་ཚང་མ་དེ་ལ་དམག་མི་ལ་འགྲོ་རེད། ད་ལ་རི་ལ་རི་མ་ཟུབ་ལོག་རྒྱོ་རེད། ད་གཉིས་གསུམ་ལ་ད་ང་ཚོའི་ཕྲུ་གུའི་པ་ཕ་ད་ག་པར་ལོག་ན་བོད་ནས་དམག་མི་བྱེད་རྒྱོ་བྲེལ་ག་རོ་ཨ། ད་ང་ཚོ་མེད་མེད་སྐྱོ་དེ་གང་ག་རི་ལུ་ཏི་སན་གཡུག་བཞག་འགྲོ་རེད། ད་དེ་ནས་ང་ཚོ་རྡོ་རྗེ་གདན་ལ་འགྲོ་རེད། རྡོ་རྗེ་གདན་སླེབས་བཞག་འགྲོ་རེད། དེ་ནས་དམིགས་སུ་བཀར་འགྲོ་ཡོད་མ་རེད། ཧ་གོ་གོ་མ་རེད། རྡོ་རྗེ་གདན་སླེབས་རྡོ་རྗེ་གདན་ཉི་མ་ག་དེ། དེ་ནས་ད་རི་ལུ་ད་ན་གཅིག་དུས་ང་ཚོ་འཛུལ་སའི་རི་ལུ་དེ་དེ་རེད་འདུག་གོ། དོ་པོ་བླུགས་སའི་རི་ལུ་དེ། ད་གཅིག་ཡོང་མཁན་གཅིག་ཡོད་ན་ག་ས་ག་པར་འགྲོ་མ་འགྲོ་ཧ་གོ་གོ་མ་རེད། ད་དེ་ན་འཛུལ་འགྲོ་གོ་རེད་ད། ད་ང་ཚོ་ལྡི་ལི་སླེབས་སོང་། ལྡི་ལི་ལ་ད་རྡ་རམ་ས་ལ་ད་དེ་དུས་ངའི་ཨ་མ་ནི་ད་ཡོད་པ་སྨན་ཁང་ལས་ཚར་རེད། པ་ཕ་ད་བོད་རང་ནས་རང་བོད་རང་བསྡད་རེད། ཡར་སླེབས་ཡོད་མ་རེད། རྒྱ་མིའི་གཞུག་ལ་སྡུག་པོ་བཏང་ཡོད་མ་དེ་དུས་ད་སྡུག་པོ་བཏང་གི་ཡོད་མ་རེད། མི་རྒྱ་སྐད་ཡག་པོ་ཤེས་ཀྱི་འདུག་ཨ། ཁོང་ཚོ་དེ་རྒྱ་འདམ་ཉེ་པོ་ཅན་རྒྱ་སྐད་ཡག་པོ་ཤེས་ཀྱི་འདུག་ཨ། ད་ང་ཚོ་ལྡི་ལི་ལ་ད་རྡ་རམ་ས་ལ་ཟླ་ཕལ་ཆེར་ཟླ་གཅིག་དང་ཕྱེད་ཀ་ཙམ་བསྡད་ཡོད་འདྲ། དེ་འདྲའི་ཅིག་ལ་ང་ཚོ་མ་དྷ་པ་ཤི་ལ་བཏང་སོང་། མ་དྷ་པ་ཤི་དེང་སང་མོན་པ་འདྲ་ཡིན་ན་ལུག་དང་ངས་མ་ད་མ་ད་ད་འོ་དེ་ལ་རི་རྒྱུ་ནས་ཡོད་མ་རེད། མི་ནི་ཡང་ད་ནི་རི་ལ་མི་གང་ལ་རེད་ཡ། དེ་ཡིན་གང་ལ་ད་ནི་རི་རྡོག་གཅིག་མཐོང་ཡ་ཡོད་མ་རེད། རྒྱ་ཐང་ནས་དེ་ཡང་ད་ཡང་ཡག་པོ་འདུག་ད་དེ་ནས་ཡེ་ཕ་གི་ལ་མི་ཤུགས་ཆེན་པོ་བཏང་སོང་། དེ་ཚོ་ཕལ་ཆེར་ད་མི་ཨ་རི་དང་སུད་སི་དེ་ཚོར་ཐར་འདུག་ཨ། ད་ང་ཚོ་བརྒྱ་ཤོག་གཉིས། ལྷོ་བྲག་བརྒྱ་ཤོག་དང་གདོང་དཀར་བརྒྱ་ཤོག་གཉིས་ཞིང་པ་བཅས། ད་ལྟ་བརྒྱ་ཤོག་གསུམ་སྐུ་ཞབས་བརྒྱ་ཤོག་གསུམ་ཕ་གིར་ད་ལྟ་སྤྱི་ལེ་སེང་འདི་ཡི་གེ་ལམ་སྲོལ་སྐྱོ་སེ་མིང་ཟེར་ལྕམ་པའི་སྐུ་ཞབས་300ཅིག་ཡོང་གི་ཡོད་རེད། ཁྱིམ་དང་པོ་ལ་མི་500ཚད་རེད། ད་ང་ཚོ་གཞིས་ཆགས་ལ་ཚུར་ཡོང་རེད། དང་པོ་ཡོང་དུས་དུས་དེ་ད་ཚ་བ་ཚ་བའི་སྒང་རེད་འདུག་ཨ་མོ། མི་ཆར་པ་བཏང་འགྲོ་རེ་སྦྱིན་ས་རེད། སྤང་དེ་ཚོ་ན་སྔོ་ཏིང་ངེ་དེ་འདྲ་སེམས་པ་དགའ་པོ་རེ་ཅིག་བྱུང་། རི་ཡ་ཡོད་ཤིང་ནགས་ཡོད་པ་རེ་ཅིག་ད་ཚ་བ་དང་ལ་མོ་སྐུ་ཞབས་ད་འདི་མི་ཚ་བ་མ་ལ་ཡ་ནང་མི་མང་པོ་ཤི་སོང་། གཞན་ད་བོད་སྤྱི་བཏང་རང་གི་ལོ་རྒྱུས་ཅིག་ཁྲལ་རབས་དེ་འདྲའི་ལོ་རྒྱུས་ང་ཞེ་དྲག་བཤད་མེད། མྱོང་བ་མ་མྱོང་ལོ། དེ་དུས་ནས་ཕྲུ་གུའི་པ་ཕ་ཡོད་རེད། ལོ་ཆུང་ཆུང་རེད། ང་ཚོའི་ལུང་པ་ལ། དེང་སང་སྐྱེ་དམན་ནང་བཞིན་ཅིག་ཕྱོགས་དང་ཁ་དང་དེ་འདྲའི་ཞེ་དྲག་འགྲོ་གི་མ་རེད། བུ་དེ་འདྲ་མ་གཏོགས། ད་ཆུ་འོ་ཙི་ཡོད། ཡོད་ན་ཤེས། ད་ཡི་གེ་འབྲུག་པའི་ལུང་པ་ཤ་གཞུང་མ་ང་ཚོ་མར་སླེབས་དུས། ཆུ་དེ་ཚོ་རྩ་མེད་པ་དེ་ནི་གཡང་ཁ་ནས་ཟག་དེ་སྡུག་ཅག་ཅན་ཤི་ཡིན་ས་རེད། དེ་ང་ཚོ་གཡུག་ཤ་རེད། གཅིག་གང་འོ་ད་རྒྱབ་གང་ཡིན། རྒྱབ་གང་ཚད་ཁྱེར་ཟེར་བ་མ་དེ་འབྲུག་པའི་གི། ཁྱེད་ཚོ་ཨ་ཙ་ར་ལུང་པ་ཕྱིན་ན་ཚ་བ་ཡོད་རེད། གོན་ཐུབ་ཀྱི་མ་རེད། ཁྱེད་ནི་མ་འགྲོ་བཞག་ཟེར་འབྲུག་པས་འཕྲོག་གི་འདུག་འོ་དེ་འདྲ་དེ་འདྲ་མ་འདི་ད་སྐུ་ཞབས་གཞན་དག་ལོ་རྒྱུས་ད་དེ་ལས་གཞིས་ཆགས་ལ། 60། འོ་ཁོ་པ་ང་ད་འོ་ཕྲུ་གུ་སྐུ་ཞབས། ལྡི་ལི་ནས་ལྷ་ལྕམ་དམ་པ་དེ་གིས་བཞེས། དེ་དུས་ཕྲུ་གུ་མང་པོ་ཕྲུ་གུ་འོ་མ་འཐུང་གི་འཐུང་གི་ཚང་མ་བཞེས་སོང་། ངའི་སྐུ་ཞབས་དེ་དུས་འགྲོ་རེད། དེ་དུས་ང་ཕྲུ་གུ་དེའི་འོ་མ་ཅིག་ཁྱེར་ཡོད། འོ་དེ་མ་ཐུབ་པ་ཞིག་གྲོངས་སོང་། ད་དེ་ལས་སྐྱོ་ཅིག་དེ་ནས་ང་ཚོ་འདི་ལ་གཞིས་ཆགས་ལ་60། 64ན། ཁྱིམ་དང་པོ་ཚུགས་རེད་དེ། བརྒྱ་ཤོག་དང་པོ་ཕ་གིར་བྱས། དེ་ནས་ང་ཚོ་བྱས། དེ་ནས་བརྒྱ་ཤོག་གསུམ་པ། བཞི་པ། ད་ལྷོ་བྲག་བརྒྱ་ཤོག་ལྔ་པ་དེ་སྤྱི་ཟླ་བདུན་པའི་ནང་དུ་བ་ལ་ང་ཚོ་སྤྱི་ཟླ་ག་འདྲ་ཡིན་ན་ད་དངོས་གནས་བྱེད་དུས་ཕལ་ཆེར་སྤྱི་ཟླ་དྲུག་པ་ཙམ་ཡིན་ས་རེད། བོད་ཟླ་བཞི་པའི་གི་གནམ་གང་ཉིན་མོ་དེ་ང་ཚོ་འདི་ལ་བཏང་སོང་། ཨ་མོ་ཚ་བ་ཚ་བའི་སྒང་། ད་ཨམ་ཅིག་ཟ་དགོས་རེད། ཨམ་ཅིག་ཟ་དགོས་རེད། མ་ན་ག་ཅེ་བ་རེད། ད་ཨམ་བཙོང་པ་ཡིན་ན་ཡིན། བཙག་པ་ཡིན་ན་ཡིན། འོ་འདྲ་ཞིག་ད་ལོ་རྒྱུས་ཞེ་དྲག་བཤད་དེ་བོད་ཀྱི་ལོ་རྒྱུས་ང་དེ་ག་བསྟན་གི། བོད་ལ་ཅིག་གི་འབྲོག་པ་ཅན་བསྡད་པ་མ་གཏོགས་ད་ང་ཚོའི་ལུང་པ་དེ་དངོས་གནས་ཞིང་པ་འབྲོག་རེད། ཞིང་ཁ་ཡང་བཏབ་པའི་ཡོད་པ་བྱས། ཆུ་ཡང་མང་པོ་བྱས། དབྱར་ཁ་འོ་ད་ཡུང་བུང་ཟེར་ཟེར་ལ་ཆོ་ལ་བརྒྱབ་ནས་ཆོ་ལ་དང་མ་ལེ་པ་རུ་དེ་ལུང་པ་ཆེ་ངེས་མ་དེ་འདྲ་ཁང་པ་བྱུང་ངེས་ཤུལ་འདུག་དེ་ང་ཚོ་ད་དེ་ད་འགྲུལ་པ་དེ་ངེས་ཡོད་མ་རེད། ད་ལྟ་མི་ཚང་གཉིས་ཙམ་ཅིག་ ད་ད་འདི་དེ་བུ་མོ་དེ་དེང་སང་ཨ་རི་ལ་འགྲོ་སོང་མ་གཏོགས་དེ་གི་མི་ཚང་དར་རིམ་ཟེར་མཁན་ཅིག་དང་ཆོས་ལྡན་ཟེར་མཁན་ཅིག་མི་ཚང་གཉིས་ཡོད་དེ་ང་ཚོ་ལུང་པ་སོ་སོ་རེད། ཁོང་ཚོ་འོ་དེ་ད་ལྟ་ཡོང་འབོ་གནང་ཟེར་དེ་དེ་གི་རེད། དེ་ནས་ད་ལམ་ཁ་ནས་ད་འགྲོ་ས་ཡོད་མ་རེད་བ། ང་ཚོའི་ལུང་པ་ད་ཡང་དེ་ལ་དེ་གི་མ་རེད། ང་ཚོའི་ལུང་པ་རྩྭ་ཁ་རྩྭ་ཁ་དཔེ་རྒྱ་ཆེན་པོ་ཡོད་རེད་སྐུ་ཞབས། ང་ཚོ་ཨ་མ་འོ་མི་མེད་པ་མ་གཏོགས་ད་རྩྭ་ཁ་ཅིག་ཡོད་རེད། རྩྭ་ཁ་ཅིག་ཡོད་རེད། ངའི་ཕྲུ་གུའི་པ་ཕ་དེ་ག་པར་ཡིན་ན་ཡང་འོ་ད་རྩྭ་ཁའི་ཐོག་ལ་ཞེ་པོ་འགྲོ་གི་རེད། ལ་རེ་གྲོགས་པོ་ཡི་ཆགས་ཀྱི་རེད། ལ་རེ་དགྲ་ཡི་ཆགས་ཀྱི་འདུག་དེ་འགྲིག་མ་འགྲིག་རྩྭ་རིན་ཡག་པོ་མ་སྤྲད་ན་རྩྭ་རྒྱག་ག་ཐུག་གོ་ར། དེ་ཟ་ཉལ་འོ་ད་ངའི་འགྲོ་ངན་འདི་ལ་ཟ་ཉལ་ཟ་གོ་སེང་དེ་ཁྱོན་ནས་ཡོད་མ་རེད། འོ་ད་ཁྱོན་ནས་གཅིག་གང་ཁོ་རང་ཤི་མཁན་འོ་ད་རེད་བ། ད་ལྟ་ཕྲུ་གུ་ཚོ་ལ་ངས་དྲང་པོ་གྱིས་ལབ་ཡོད། དྲང་པོ་གྱིས་དྲང་པོ་གྱིས། ཤི་གཞན་དག་མི་ཤེས། ང་བོད་ཀྱི་ལོ་རྒྱུས་ཁྲལ་དང་དེ་འདྲའི་ཐོག་ལ་ང་ལོ་རྒྱུས་བཤད་མེད། ཤི་ན་ང་ལ་ཕ་གཅིག་མ་གཅིག་མེད། ང་རང་རང་ཡིན། འོ་ད་ད་ང་ལ་ཕྲུ་གུ་ལྔ་ཡོད། ད་ཆུང་ཤོས་མོ་རེད། རྒན་ཤོས་ཀྱི་ཞི་ལ་བྱས། ད་གསུམ་ཁེ་ན་ཌ་ལ་ཡོད་རེད་བ།